ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སུ་བབས་ཀྱི་གནད་དོན་དེ་ག་རེ་ཐོག་ལ་ཤེས་ཟེར་ཏེ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་གཅིག་དེ་ཅི་རེད་འདུག་ཟེར་ཙམ་པ། ད་ར་ཤི་ཡ་ནང་ལོགས་ལ་ནུས་ཤུགས་དཀའ་ངལ་ཧ་ཅང་ཆེན་པོ་འཕྲད་ནས། དེ་ནས་ཁོ་རང་ཚོ་རྒྱ་ནང་ལ་ད་འཛམ་གླིང་གི་རྒྱལ་ཁབ་གཞན་པ་དེ་འདྲ་ནས་ནུས་ཤུགས་ནང་འདྲེན་ཆེན་པོ་བྱེད་ཀྱི་ཡོད་པའི་ཁྲོད་ནས་རྒྱ་གར་གྱི་ནུས་ཤུགས་ཕོན་ཆེན་ར་ཤི་ཡ་ལ་ད་འབྱོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་18ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་གི་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་དམག་འཁྲུག་ཁྲོད་ནས། དེ་ནས་ད་ཕྱི་ལོ་2026འགོ་བཙུགས་ནས་བཟུང་ད་ད་ལྟ་བར་དུ་ལ་ཡིན་ན། ཡུ་ཁུ་རེན་གྱིས་མཐུད་མཐུད་ར་ཤི་ཡ་གི་ད་སྣུམ་བཟོ་གྲྭ་གི་ལྟེ་གནས་གཙོ་བོ་བྱས་པའི་གི་ནུས་ཤུགས་ལྟེ་གནས་ཕལ་ཆེ་བ་ལ་ད་དྲག་རྒོལ་ཧ་ཅང་གི་ཚབས་ཆེན་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལ་རེད། དེ་ཡིན་ཙང་མ་ད་དེ་གི་ཤུགས་རྐྱེན་ཧ་ལས་པ་སྤྲད་པ་མ་ཟད་པའི་གི་ནུས་ཤུགས་ཀྱི་ད་ལྟེ་གནས་ཆེ་ཁག་བརྩིས་པ་ཡིན་ན། ད་སྙན་ཐོ་ཐོན་པར་ལྟ་བ་ཡིན་ན་བརྒྱ་ཆ་100ནས་བརྒྱ་ཆ་50མ་ཟིན་ཚེ་ད་ཕལ་ཆེར་གཏོར་རྒྱུ་དང་ཤུགས་རྐྱེན་སྤྲད་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས་རེད། དེ་འདྲ་ཐོན་པ་ལ་བརྟེན་ནས། དེ་ནས་ར་ཤི་ཡ་ནང་ལོགས་ལ་ཡིན་ན་རྒྱ་ནང་ལ་ཡིན་ན་ད་ནུས་ཤུགས་ཀྱི་མ་འདང་བ་དང་། དེ་ནས་གོང་འཕར་ཡ་དང་། དེ་བཞིན་གྱི་ཨ་ནི་ཀྱི་ནུས་ཤུགས་ཀྱི་དཀའ་ངལ་དེ་འདྲ་ཡིན་ན་ད་མི་ལོ་བཅུ་ཕྲག་ད་གཉིས་ཙམ་ནང་ལོགས་ཟེར་ཙམ་པ་གཙོ་བོ་ཝ་ལ་དི་མིར་ཕུ་ཊིན་སྲིད་དབང་སླེབས་ནས་བཟུང་དཀའ་ངལ་དེ་འདྲ་འཕྲད་མྱོང་མེད་པའི་གི་ཁོ་རང་གི་སྲིད་དབང་གོང་ནས་ད་དམིགས་བསལ་དཀའ་ངལ་ཆེན་པོ་དེ་འདྲ་ཅིག་ར་ཤི་ཡ་གི་ད་རྒྱལ་ཁབ་ཕལ་ཆེ་བ་ནང་ལོགས་ལ། རྒྱལ་ཁབ་ཕལ་ཆེ་བ་ཟེར་གྱི་མི་འདུག་ད་གྲོང་ཁྱེར་ཕལ་ཆེ་བ་ནང་ས་ཁུལ་ཕལ་ཆེ་བ་ནང་ལོགས་ལ་འཕྲད་བཞིན་པ་དང་། ལྷག་པར་དུ་ར་ཤི་ཡ་གིས་བཙན་བཟུང་བྱས་པའི་ཡུ་ཁུ་རེན་གྱི་ས་ཆ་ཁི་རི་མི་ཡ་ཟེར་ཡ་འདི་ཚོ་ནང་ལོགས་ལ་ཡིན་ན་དེ་སྔོན་ནུས་ཤུགས་དཀའ་ངལ་ཆེན་པོ་འཕྲད་རྒྱུ་དང་དེ་འདྲ་གི་ཐོག་ནས་ཨ་ནི་ཀྱི་ཁོ་རང་ཚོ་གི་ས་ཆ་དེ་ནང་ལ་དམིགས་བསལ་གྱི་ཛ་དྲག་གི་བཀའ་ཁྱབ་གཏོང་དགོས་ཁེལ་བའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་ནི་ལས་རེད། དེ་ཡིན་ཙང་པ་ད་ད་ལྟ་ར་ཤི་ཡ་ལ་ཨ་ནི་ཀྱི་ནུས་ཤུགས་དཀའ་ངལ་ཧ་ལས་པ་ཆེན་པོ་འཕྲད་ཀྱི་ཡོད་པ་དེ་དག་དངོས་ཡོད་གནས་སྟངས་འདྲ་ཅིག་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཤེས་བསྡད་ཀྱི་འདུག་དེ་ཡིན་དུས་ཙང་པ་ད་ར་ཤི་ཡ་རྒྱ་ནང་ལ་ཐོན་སྐྱེད་བྱེད་རྒྱུ་དེ་འདྲར་དཀའ་ངལ་ཆེན་པོ་ཆགས། དེ་ནས་ཁོ་རང་ཚོ་ད་རྒྱ་ནང་ལ་ནུས་ཤུགས་ཀྱི་དཀའ་ངལ་ཆེན་པོ་ཅིག་འཕྲད་ཡོང་དུས། དེ་ནས་རྒྱལ་ཁབ་གཞན་པ་ཚོ་ནས་ཚུར་ནང་འདྲེན་མ་བྱེད་རང་བྱེད་ཐབས་ཀྱི། ད་སྔོན་མ་ཁོ་རང་ཚོ་གི་ནང་འདྲེན་བྱེད་དགོས་ཀྱི་མེད་པ་ཡིན་ན་ཀྱང་ད་དཀའ་ངལ་དེ་འདྲ་འཕྲད་ཡོང་དུས། དེ་ནས་ནང་འདྲེན་མ་བྱེད་རང་བྱེད་ཆགས་ཀྱི་ཟེར་གི་རེད་བ། གང་ལྟར་དེ་འདྲ་བྱས་ནས་ད་ནང་འདྲེན་བྱེད་ཀྱི་དགོས་ཡ་ཐུག་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ནང་འདྲེན་བྱེད་རྒྱུ་དེ་འདྲ་ཡིན་ན་བེ་ལ་རུ་སི་འདྲ་དང་། དེ་ནས་ཀ་ཛག་སི་ཐན་ཟེར་ལེ་འདྲ་དང་། དེ་བཞིན་གྱི་ད་ཨེ་ཤི་ཡ་གི་རྒྱལ་ཁབ་དེ་ཚོ་ནས་ཨ་ནི་ཅི་ཟེར་གི་རེད་གོ་ཅི། ད་ནུས་ཤུགས་ནང་འདྲེན་བྱེད་ཀྱི་ཡོད་པ། དེ་ནང་ལོགས་ལ་རྒྱ་གར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་ད་རྒྱ་གར་དང་འབྲེལ་བའི་གི་གནས་ཚུལ་གསར་ཤོས་འདྲ་ཐོན་བསྡད་པ་དེ་ཡོངས་གྲགས་ཐོག་ནས་ཅི་རེད་ཟེར་ཙམ་པ། ད་རྒྱ་གར་གི་ད་ར་ཤི་ཡ་ལ་ད་ལྟ་དཀའ་ངལ་ཆེན་པོ་འདི་འདྲ་ཅིག་འཕྲད་ནས་དུས་ནུས་ཤུགས་ཀྱི་དེ་ལ་རོགས་སྐྱོར་ཟེར་ན་རེད། གང་ལྟར་དེ་འདྲའི་ནུས་ཤུགས་ཧ་ཅང་ཕོན་ཆེན་བཏང་ནས་ད་ར་ཤི་ཡ་ལ་སླེབས་ཟིན་པའི་གི་དེ་འདྲ་གི་གནས་ཚུལ་གསར་པ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད་འདུག་དེ་བཤད་པ་ཡིན་ན་ད་ར་ཤི་ཡ་ལ་ནུས་ཤུགས་དཀའ་ངལ་ཆེན་པོ་དེ་འདྲ་འཕྲད་པའི་སྐབས་སུ་ལ་རྒྱ་གར་གི་ནུས་ཤུགས་ཕུ་ན་སླེབས་རྒྱུ་དེ་ཆེས་ཐོག་མ་འདྲ་ཅིག་ཡིན་ཚུལ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་ནུས་ཤུགས་ཟེར་དུས་ཙམ་པ་གཙོ་བོ་དེ་ད་སྣུམ་དཀའ་ངལ་སྤྲང་བོ་ཡོད་པ་ཤེས་བསྡད་ཀྱི་འདུག་བ། སྣུམ་ལ་ད་དབྱིན་ཇིའི་ནང་ལོགས་ལ་ཡིན་ན་གེ་སི་ལིན་ལབ་ཡ་དེ། ད་རྒྱལ་ཁབ་གཞན་པ་མང་པོ་གི་ཡིན་ན་པེ་ཊོལ་ལབ་ཡ། ད་རྡོ་སྣུམ་འདི་ད་ང་ཚོ་རླངས་འཁོར་དང་འདི་ཚོ་གི་བེད་སྤྱོད་གཏོང་ཡ་ཅིག་གཙོ་བོ་དེ་རེད་བསྡད་པ་ཤེས་བསྡད་ཀྱི་མི་འདུག་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་གེ་སི་ལིན་ལབ་ཡ་འདི་ཨ་ནི་བཟོ་ཡ་གཙོ་བོ་དེ་པེ་ཊོ་ལིམ་ལབ་ཡ་འདིའི་ནང་ལོགས་ལ་བཟོ་འོང་དུས། དེའི་གི་རྒྱུ་མཚན་དེ་ནི་རྒྱལ་ཁབ་གཞན་པ་མང་པོ་ནང་ལོགས་ལ་ཡིན་ན་ཨ་ནི་པེ་ཊོལ་ལབ་ནས་འདི་འདྲ་ཅིག་འབོད་ཀྱི་ཡོད་ས་རེད། ད་གཞན་པ་དེ་འདྲའི་ནང་ལོགས་ལ་ཡང་གེ་སི་ལིན་ལབ་ནས་འདི་འདྲ་ཅིག་འབོད་ཀྱི་ཡོད་ས་རེད། ད་དེ་འདྲའི་ཕོན་ཆེན་ཨ་ནི་རྒྱ་གར་གྱིས་ར་ཤི་ཡ་ལ་གཏོང་བ་དེ་འབྱོར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་གཏོང་ས་དེ་ག་ནས་གཏོང་ཡོད་པ་ཤེས་གི་འདུག་ཟེར་ཙམ་པ། ད་ལྟ་རྒྱ་གར་གྱི་མངའ་སྡེ་དེ་ནི་མོ་དི་གི་ཕ་ཡུལ་ཡིན་བསྡད་པའི་གི་གུ་ཇུ་རཱཏ་ལབ་ཡ་ཅིག་རེད་བ། དེའི་ནང་ལོགས་ལ་ཡོད་པའི་གི་གྲུ་ཚུགས་ཝན་དི་ན་པོར་ཊི་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེ་ནས་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་ཤག་ད་དེ་ནས་བཏང་རྒྱུ་དེ་འདྲ་ཡིན་ན་ནི་གྲུ་གཟིངས་ནས་གྲུ་གཟིངས་གཞན་པ་ཅིག་ནང་ལོགས་ཕར་བརྒྱུད་ནས་དེ་འདྲའི་ཟེར་ནས་གཏོང་ཡོད་པའི་གི་གནས་ཚུལ་ཡོད་པ་ཡིན་ན། ད་ཡང་ན་ས་ཆ་གཞན་པ་ཅིག་ལ་ཁུར་ནས་དེ་ནས་ཕར་གྲུ་གཟིངས་གཞན་པ་ཅིག་ནང་ལོགས་ལས། ད་ཅི་ཟེར་དགོས་རེད་ཅིག་སྣུམ་དེ་ཚོ་ཕར་བླུགས་ནས་ནི་གྲུ་གཟིངས་གཞན་པ་ཅིག་གིས་ཁུར་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཡོད་ས་རེད། དེ་ནི་ར་ཤི་ཡ་ནང་ཕར་ཁུར་མཁན་གྱི་གྲུ་གཟིངས་དེ་འདྲ་ཡིན་ན་ཨོ་མན་ཟེར་ཡ་གི་ད་ལྟ་ནུབ་ཨེ་ཤི་ཡ་མངའ་ཁུལ་རྒྱལ་ཁབ་ཅིག་ཡོད་རེད་བ། ཨ་མི་རི་ཀ་གི་ཉེན་བརྡ་གཏོང་བསྡད་ས། འོ་དེའི་གི་ཨོ་མན་རྒྱལ་ཁབ་ཀྱི་ དམ་བཅའ་གི་འོག་ལ་ཡོད་མཁན་གྱི་གྲུ་གཟིངས་ཅིག་གིས་ཨ་ནི་དེ་རྒྱ་གར་ཁུ་སྣུམ་དེ་ཚོ་ཁུར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ནས་ད་ཨོ་མན་རྒྱལ་ཁབ་ཀྱི་དམ་བཅའ་ཡོད་པ་ཟེར་ཡོང་དུས་ཙམ་པ་ཨོ་མན་རྒྱལ་ཁབ་ཀྱི་འོག་ལ་ཐོ་འགོད་བྱས་པའི་གི་གྲུ་གཟིངས་ཅིག་ཡིན་བསྡད་པ། ད་གྲུ་གཟིངས་དེ་ཨ་ནི་འགའ་རེ་གིས་ལབ་པ་ཡིན་ན་རྒྱ་གར་གྱི་གུ་ཇུ་ར་ཏི་ནང་ལ་ཡོད་པའི་གི་ཝན་དི་ན་ལབ་ཡ་འདི་ནས་སོང་ཡོད་པའི་གི་བཤད་བསྡད་ཀྱི་འདུག་ད་འགའ་རེ་ལབ་ན་དེ་ནས་སོང་ནས་གཞན་པ་གྲུ་ཚུགས་དེ་འདྲ་བརྗེ་པོ་རྒྱག་ནས་ཨ་ནི་ཨོ་མན་རྒྱལ་ཁབ་ཀྱི་དམ་བཅའ་ཡོད་པ་གྲུ་གཟིངས་ནང་ལོགས་ནས་ཁུར་སོང་བ། ཕར་འོར་འདྲེན་བརྗེ་པོ་རྒྱག་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པ་དེ་འདྲ་ཅིག་ཆགས་ཤག་རྡོག་རྡོག་བཤད་པ་ཡིན་ན་ད་སྣུམ་དེ་ཨ་ནི་རྒྱ་གར་གྱི་སྣུམ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ནས་རྒྱ་གར་གྱི་སྣུམ་ཡིན་དུས་རྒྱ་གར་གྱི་སྣུམ་དེ་ག་ཚད་ཚད་རེད་འདུག་ཟེར་དུས་ཙམ་པ་ད་སྣུམ་གྱི་ཚད་ཀྱི་རྒྱག་ཡོང་དུས་དེའི་གི་ལྗིད་ཚད་ཀྱི་ཐོག་ནས་ཀྲང་ལབ་ཡ་དེ་ད་ཀྲང་གཅིག་ལ་ཀི་ལོ་གྷ་རམ་1000་ཙམ་ཕལ་ཆེར་ཡོད་སོང་ཞིག་དེ་འདྲ་ཡིན་དུས་ཙམ་པ་ད་རེས་ཨ་ནི་རྒྱ་གར་གྱིས་ར་ཤི་ཡ་ལ་བཏང་བའི་གི་སྣུམ་གྱི་ལྗིད་ཚད་འདྲ་མ་སོང་ན་ཀྲང་ག་ཚད་རེད་འདུག་ཟེར་དུས་ཙམ་པ་ཀྲང་ཁྲི་4800་ཙམ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་སྣུམ་དེ་ཡིན་ན་ད་གཙོ་བོ་ཨ་ནི་ད་ཅི་ཟེར་གི་རེད་གོ་ཐོན་སྐྱེད་བྱེད་མཁན་ཟེར་གི་རེད་བ། སྣུམ་གྱི་བཟོ་གྲྭ་དེ་འདྲ་ཡིན་ན་གུ་ཇུ་ར་ཏི་ནང་ལོགས་ལ་ཡོད་པ་ཅིག་བཤད་གི་འདུག་དེ་སྣུམ་གྱི་བཟོ་གྲྭ་དེ་གི་མིང་ལ་རྒྱ་གར་གྱི་མིང་དེ་ལ་ན་ཡ་ར་ཨེ་ནར་ཇི་ལབ་ནས་འདི་འདྲ་ཅིག་ལབ་གི་འདུག་སྣུམ་གྱི་བཟོ་གྲྭ་འདི་གིས་ཐོན་སྐྱེད་བྱེད་ཀྱི་ཡོད་པའི་གི་སྣུམ་དེ་ཨ་ནི་ད་རེས་ར་ཤི་ཡ་ལ་ཨ་ནི་ཅི་ཟེར་གི་རེད་བཏང་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནི་བསམ་པ་ད་དམག་འཁྲུག་འདི་འདྲ་གི་ཁྲོད་ནས་ར་ཤི་ཡ་ལ་དཀའ་ངལ་ཧ་ཅང་གི་ཆེན་པོ་འཕྲད་བསྡད་པ་དེ་དངོས་ཡོད་གནས་སྟངས་ཡིན་པ། དེ་ཡིན་པའི་གི་རྒྱུ་མཚན་དེ་ནི་ར་ཤི་ཡ་ནང་རྒྱ་ནག་ལས་ད་དམིགས་བསལ་གྱི་སྣུམ་དང་དེ་འདྲ་གི་དཀའ་ངལ་སྤྲང་མོ་འཕྲད་ཡོང་དུས་དེ་ནི་ཁོ་རང་ཚོ་གི་རྒྱལ་ཁབ་གཞན་པ་དེ་ཚོ་ནང་ལོགས་ནས་ནང་འདྲེན་མ་བྱེད་རང་བྱེད་ཐུབ་པའི་གི་ཁྲོད་ནས་ད་རེས་རྒྱ་གར་གྱི་ཕོན་ཆེ་བའི་གི་ད་དམིགས་བསལ་གྱི་སྣུམ་དེ་འདྲ་གཏོང་རྒྱུ་གི་གནས་ཚུལ་དང་པོ་འདྲ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། ད་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ལ་ཡོང་རྒྱུ་བསྡད་པའི་གི་ད་རུང་ཨ་ནི་ཀྱི་རྒྱ་གར་གྱི་སྣུམ་འདི་རིགས་ད་གྲུ་གཟིངས་དེ་འདྲ་ཆེན་པོ་གཉིས་ཨ་ནི་ཡོང་ཡ་ལ་རེ་སྒུག་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཆ་ཡིན་པ་ཡིན་ནས་ད་དེ་ཚོ་ཨ་ནི་ཀྱི་ཉུང་མཐའ་ལ་ཡིན་ན་བདུན་ཕྲག་གཉིས་ཙམ་ལམ་ཁ་ལ་འགོར་སྲིད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་འདུག་དེ་ནས་དེ་ད་རྒྱ་གར་གྱིས་ར་ཤི་ཡ་ལ་གཏོང་བའི་གི་སྣུམ་ད་ཁོ་རང་ཚོ་དཀའ་ངལ་འཕྲད་ནས་བཟུང་ཆེས་ཐོག་མའི་གི་གནས་ཚུལ་འདྲ་ཅིག་ཐོན་བསྡད་པ་རེད་འདུག་ད་རྒྱལ་ཁབ་གཞན་པ་དེ་ཚོ་ངས་གོང་ཞུས་པ་ནང་བཞིན་དེ་ཚོ་ཚང་ནི་ར་ཤི་ཡ་གི་ནང་འདྲེན་བྱེད་བཞིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད། ད་དེ་རྡོག་རྡོག་ཏུ་ཅི་རེད་ཟེར་ཙམ་པ་དེ་ར་ཤི་ཡ་ནང་གི་དཀའ་ངལ་དེ་བཞིན་གྱི་ནུས་ཤུགས་དཀའ་ངལ་དེ་ཚོ་ཧ་ཅང་ཆེན་པོ་འཕྲད་བཞིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་ད་རེས་རྒྱ་གར་གྱི་འདི་འདྲ་གཏོང་རྒྱུ་དང་འབྲེལ་དེ་ནི་རང་བཞིན་གྱི་གནད་དོན་ཅིག་ཆགས་པ། ད་རྒྱ་གར་ཡིན་ན་རེད། རྒྱལ་ཁབ་གཞན་པ་དེ་ཚོ་ཡིན་ན་རེད། གང་ཅིག་གི་ཐོག་ནས་བཤད་པ་ཡིན་ན་ཡིན་པ་ཡིན་ནི་ད་རྒྱལ་ཁབ་གཞན་པ་དེ་ཚོ་ཡིན་ན་དཔེར་ན་བེ་ལ་རུ་སི་ཟེར་ཡ་དེ་ཚོ་ཡིན་ན་མངོན་གསལ་དོད་པོ་ཞིག་གི་ར་ཤི་ཡ་གི་ཡུ་ཁུ་རེན་ནང་བཙན་འཛུལ་བྱས་བསྡད་པ་འདི་གི་ཐོག་ལ་རྒྱབ་རྩ་བྱས་བསྡད་པ་དེ་འདྲ་གི་གནས་ཚུལ་ཡིན་པ་མ་ཟད། ར་ཤི་ཡ་དེ་ཡུ་ཁུ་རེན་གྱི་ས་ཆ་ནང་ལོགས་བཙན་འཛུལ་བྱས་ཡོང་དུས་སྐབས་དེ་དུས་བེ་ལ་རུ་སི་གི་ས་ཆ་བརྒྱུད་ནས་བཙན་འཛུལ་བྱས་ནས་ཡུ་ཁུ་རེན་གྱི་མི་སེར་མང་པོ་སྡེབ་གསོད་གཏོང་བའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་ལེ་རེད། དེ་ཡིན་དུས་ཙམ་པ་དེ་ཚོ་རང་བཞིན་གྱི་དམག་འཁྲུག་དང་འབྲེལ་བའི་གི་མངོན་གསལ་དོད་པོ་གི་ཐོག་ནས་རོགས་པ་བྱས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་ཡིན་པ་མ་ཟད། ཨ་ནི་ར་ཤི་ཡ་གི་དམག་གི་ས་ཚིགས་མེ་མདའ་བརྒྱབ་ས་ཟེར་ན་རེད། འབར་མདེལ་བརྒྱབ་ས་ཟེར་ན་རེད། དེ་འདྲ་མང་པོ་ཨ་ནི་བེ་ལ་རུ་སི་ནང་ལ་ལྐོག་ལྐོག་སུད་སུད་ཡོད་ཚུལ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཡོད་བསྡད་པ། ལྷག་པར་དུ་བེ་ལ་རུ་སི་ཡིན་ན་ད་ར་ཤི་ཡ་གི་ཕར་ཡུ་རོབ་ཏུ་ཉེ་བའི་གི་མཐུན་ཕྱོགས་རྒྱལ་ཁབ་གཙོ་བོ་འདྲ་ཅིག་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། ད་མངོན་གསལ་དོད་པོ་ཞིག་གི་རོགས་པ་བྱས་བསྡད་པ། ཡིན་ནའི་ད་རྒྱ་གར་ཡིན་ན་དེ་འདྲ་གི་མངོན་གསལ་དོད་པོ་མ་ཡིན་པ་ཁོ་རང་ཚོ་ཡིན་ན་བཤད་བསྡད་པ་དེ་བར་གནས་ལ་སྡོད་ཀྱི་ཡོད་ཟེར་ནས་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་ད་རེས་ཀྱི་གནས་སྟངས་འདི་འདྲ་གི་ཐོག་ནས་རོགས་པ་བྱེད་རྒྱུ་དེ་བར་གནས་རེད་དང་མ་རེད་ཀྱི་ཐོག་ནས་ཡང་གླེང་གཞི་ཆེན་པོ་ཅིག་ཆགས་རྒྱུ། ག་རེ་རེད་ཟེར་ཙམ་པ་ད་དམག་འཁྲུག་འདི་འདྲ་འགྲོ་བཞིན་པའི་སྒང་ལ་ད་ར་ཤི་ཡ་གི་སྣུམ་གྱི་བཟོ་གྲྭ་ཕལ་ཆེ་བ་ལ་ཡུ་ཁུ་རེན་གྱི་གཏོར་རྒོལ་དང་དེ་བཞིན་གྱི་ད་ནུབ་ཕྱོགས་པ་དེ་ཚོ་གི་ར་ཤི་ཡ་གི་སྣུམ་དང་དེ་འདྲ་ཕར་ཚུར་འོར་འདྲེན་བྱེད་ས་ལ་ཆད་པ་བརྒྱབ། དེ་འདྲ་བྱེད་ཡོང་དུས་འདིའི་གི་ད་གནོན་ཤུགས་ཧ་ལས་པ་གི་ཆེན་པོ་སྤྲད་གི་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་ནས་འདིའི་གི་ར་ཤི་ཡ་ལ་ད་དཀའ་ངལ་ཆེན་པོ་འདི་འདྲ་ཅིག་འཕྲད་ཀྱི་ཡོད་པ་བཟོ་རྒྱག་གི་ཡོད་རེད་བ། ནུས་ཤུགས་ཀྱི། དེ་ཡིན་ཙམ་པ་ད་དེ་ནུས་ཤུགས་དཀའ་ངལ་ག་ཚོད་ཚད་ཀྱི་ཁོང་ཚོར་འཕྲད་པ་ཡིན་ན་དཔལ་འབྱོར་དེ་ནུས་ཤུགས་མེད་པ། དཔལ་འབྱོར་དེ་ཁོ་རང་ཚོ་གི་ནུས་པ་མེད་སོང་བ་ཡིན་ན་དམག་གི་སྟོབས་ཤུགས་དེ་རང་བཞིན་གྱིས་ཉམས་འགྲོ་གི་ཡོད་དུས་འདིའི་བརྒྱུད་ནས་གནོན་ཤུགས་ཀྱི་འོག་ནས་ཨ་ནི་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་རེ་བ་ཆེན་པོ་ཅིག་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ཡིན་པ་ཡིན་ན་ད་དཀའ་ངལ་འདི་འདྲ་ཅིག་འཕྲད་ཡོང་དུས་དེ་དཀའ་ངལ་སེལ་ཡག་ཆེད་དུ་རྒྱ་གར་ལྟ་བུ་གི་འདི་འདྲ་གི་རོགས་པ་བྱས་པ་ཡིན་ན་ད་དཀའ་ངལ་དེ་ཨ་ནི་ཉུང་རུ་འགྲོ་གི་རེད་བ། ཁོ་རང་ཚོ་དཀའ་ངལ་སེལ་ཡག་ལ་ད་རྒྱལ་ཁབ་གཞན་པ་གི་རོགས་པ་བྱས་ན་ཕན་ཐོགས་འགྲོ། ཕན་ཐོགས་ན་ཁོ་རང་ཚོ་གི་དཔལ་འབྱོར་དེ་ལ་ཨ་ནི་ནུས་ཤུགས་ཅིག་སླེབས་ཀྱི་རེད་བ། དཔལ་འབྱོར་ལ་ནུས་ཤུགས་སླེབས་ཡོང་ན་དམག་གི་སྟོབས་ཤུགས་ལ་ནུས་ཤུགས་སླེབས་ནས་དེ་ནི་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་གནོན་ཤུགས་དེ་ཉུང་རུ་འགྲོ་རྒྱུ་དང་དམག་འཁྲུག་ཇེ་ཆེར་འགྲོ་རྒྱུ་གི་གནད་དོན་ཅིག་ཆགས་ཡོང་ལེ་བ་རེད། དེ་ཡིན་ཙམ་པ་རྒྱ་གར་གི་འདི་འདྲ་རོགས་པ་བྱེད་རྒྱུ་འདི་ད་གནད་དོན་དེ་ག་འདྲ་ཆགས་ཡོད་རེད། ཕྱོགས་གཅིག་ནས་བཤད་ན་ཁོ་རང་གཉིས་རྒྱལ་ཁབ་ཀྱི་འབྲེལ་བ་ཡིན་ཟེར་ནས་ ཨ་ནི་སྔོན་མ་ནས་རྒྱ་གར་གྱི་ཤེས་བསྡད་རྒྱུ་དེ་ཆི་རེད་ཟེར་ན་བསྡད་རྒྱུ་དེ་བར་གནས་ལ་བསྡད་ཀྱི་ཡོད། ཡིན་པ་ཡིན་ནའི་ར་ཤི་ཡ་དང་འདི་འདྲ་གི་ཚོང་འབྲེལ་བྱེད་རྒྱུ་དེ་ཨ་ནི་ཁོ་རང་ཚོ་རྒྱལ་ཁབ་ཀྱི་ཁེ་ཕན་གྱི་ཆེད་དུ་ཡིན་ཟེར། དེ་འདྲ་བཤད་པ་མ་ཟད་སྔོན་མ་གནས་ཚུལ་དེ་ཐོན་པ་དེ་ད་ལྟ་ཕལ་ཆེར་རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཇེ་ཤང་ཀར་ཡིན་ན་འདི་ཡིན་བསམ་གྱི་འདི་གི་སྐད་ཆ་གཅིག་བཤད་རྒྱུ་དེ། ཨ་ནི་ཡུ་ཁུ་རེན་ནང་ལ་དམག་འཁྲུག་འདི་འདྲ་འགྲོ་རྒྱུ་དེ་སྐད་ཆ་བཤད་ཡོང་དུས་ནི་ཕ་ནང་ལ་དམག་འཁྲུག་ག་རེ་འགྲོ་ན་འགྲོ་གཙོ་བོ་དེ་རྒྱ་གར་གྱི་ཁེ་ཕན་གྱི་ཆེད་དུ་ཁོ་རང་ཚོ་ར་ཤི་ཡ་མཉམ་དུ་ལས་དམིགས་བསལ་གྱི་ནུས་ཤུགས་དང་དེ་འདྲ་གི་ཚོང་རྒྱག་གི་ཡོད་ཟེར་ཡ་གི། དེ་འདྲ་གི་སྐད་ཆ་བཤད་ཚུལ་གསར་འགྱུར་ནང་ལོགས་ཐོན་བསྡད་པ་རེད། དེ་ཡིན་ཙམ་པ་དེ་ཚོ་ལས་དངོས་གནས་དེ་ཚོ་ཡིན་པ་ཡིན་ནམ་ཨ་ནི་རང་བཞིན་གྱི་བསམ་བློ་གཏོང་དགོས་ཡ་གཅིག་ཆགས་རྒྱུ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ་མི་གཞན་པ་གི་ས་ཆ་ཐོག་ལ་བཙན་འཛུལ་བྱས་ནས་དེ་མི་ཕར་ཕྱོགས་ཀྱི་སྡུག་བསྔལ་དྲག་མོ་མྱོང་བསྡད་པ་འདི་ཨ་ནི་ཇུས་གཏོགས་མེད་ཟེར་ཡོང་དུས་ཙམ་པ་དེ་རང་བཞིན་གྱི་མི་དེ་གི་བསམ་བློ་དང་ཀུན་སྤྱོད་ལ་འགྲོ་བ་མི་ཡིན་པའི་ཆ་ནས་ཞན་ཆ་དྲག་མོ་གཅིག་ཡོད་བསྡད་པ་དེ་མངོན་ཐུབ་རྒྱུ་བཟང་ཤོས་ཀྱི་ཆ་ནས་ཟེར་རྒྱུ་ཡོད་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཡོད་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ནས་ལས་རེད། དེ་ནས་དེ་དང་མཉམ་དུ་ད་ར་ཤི་ཡ་དཀའ་ངལ་ཆེན་པོ་འདི་འདྲ་ཅིག་འཕྲད་ནས་རོགས་པ་མ་བྱས་མུ་མཐུད་ནས་དཀའ་ངལ་འདི་འདྲ་ཅིག་འཕྲད་སོང་བ་ཡིན་ན། འདི་གི་ཏན་ཏན་དམག་འཁྲུག་མཇུག་སྒྲིལ་རྒྱུ་ལ་རེ་བ་ཆེན་པོ་ཅིག་ཡོད་པ་དེ་བཤད་མི་དགོས་རྒྱུ་དེ་ཡིན་དུས་ཙམ་པ་ད་དེ་འདྲའི་དཀའ་ངལ་འཕྲད་མི་རྒྱུའི་རོགས་པ་བྱེད་བསྡད་རྒྱུ་དེ་ད་དེའི་དངོས་ཡོད་གནས་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན་ཁོ་རྒྱ་གར་ཁོ་རང་ཚོ་གི་ད་ཁེ་ཕན་ཡིན་མིན་ལ་མ་ལྟོས་པ་འདིའི་བཟང་ཤོས་ཀྱི་ཆ་ནས་བཤད་པ་ཡིན་ན་དེ་མི་འགྲིག་པ་མ་ཟད། བཙན་འཛུལ་བྱེད་མཁན་གཅིག་ལ་ད་རོགས་པ་བྱས་བསྡད་པས་ཡུ་ཁུ་རེན་ལ་རོགས་པ་བྱས་པ་དང་ར་ཤི་ཡ་ལ་རོགས་པ་བྱས་པ་གཉིས་འདྲ་མ་རེད་བ། ར་ཤི་ཡ་ཡིན་ན་བཙན་འཛུལ་བྱེད་མཁན་རེད། ཡུ་ཁུ་རེན་ཡིན་ན་བཙན་འཛུལ་ཕོག་མཁན་གྱི་ཡུལ་གཅིག་རེད་ནས་དེ་གཉིས་རྩ་བ་ཉིད་ནས་འདྲ་མ་རེད། དེ་དགོས་པ་དང་དམིགས་ཡུལ་ག་རེ་ཡིན་པ་ཡིན་ན་དེ་འདྲ་མ་རེད། དེ་མི་མང་པོ་གཅིག་གིས་དབྱེ་བ་ཕྱེ་ཤེས་ཀྱི་མི་འདུག་བ། དེ་ཡིན་ཙམ་པ། དེ་འདྲ་གི་ཐོག་ནས་བཤད་ཡོང་དུས་འགྲིག་ལེ་མ་རེད། གཉིས་ནས་ག་རེ་ཐོག་ནས་བཤད་ཡོང་ཟེར་རྒྱ་གར་ཡིན་ན་བར་གནས་བསྡད་ཀྱི་ཡོད་ཟེར་ནས་བཤད་བསྡད་དུས་ད་བར་གནས་བསྡད་པ་ཡིན་ན་ཨ་ནི་དམག་འཁྲུག་འདི་འདྲ་གི་ཁྲོད་ནས་རྐང་བཙུགས་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ནུས་ཤུགས་དེ་ཉམས་དམས་གཏོང་རྒྱུ་དམིགས་ནས་དེ་ཉམས་དམས་གཏོང་ཐུབ་རྒྱུ་གི་གནད་དོན་དེ་འདྲ་ཆགས་ཡོང་དུས་ད་དེ་ཉམས་དམས་གཏོང་མ་བཅུག་པར་རོགས་པ་བྱས་པ་ཡིན་ན་དེ་བར་གནས་རེད་དམ་མ་རེད་ཟེར་ཡོང་དུས་ད་དེ་ར་ཤི་ཡ་ལ་ད་ལྟ་ཆ་མཚོན་པ་ཡིན་ན་དམག་འཁྲུག་ཁྲོད་ནས་དཀའ་ངལ་ཆེ་ཤོས་ཅིག་རེད་དེ་ཡོད་རེད་བ། དེ་ཙམ་པ་དཀའ་ངལ་ཆེ་ཤོས་འདི་ནི་ཨ་ནི་རོགས་པ་བྱས་ནས་ཡར་ལོང་ཡག་ཐབས་ཤེས་གཏོང་བ་ཡིན་ན་འདི་བར་གནས་བསྡད་ཀྱི་རེད་ཀྱི་ཡོད་རེད་དམ་མ་རེད་ཟེར་ཡོང་དུས་ཙམ་པ་བར་གནས་རྩ་བ་ཉིད་ནས་བསྡད་ཀྱི་མེད་པ། ད་སྤྱིར་བཏང་གི་རྒྱུན་ལྡན་གྱི་ཆ་ནས་ཁོ་གཉིས་ཚོང་འབྲེལ་བྱས་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ནའི་དཀའ་ངལ་ཆེན་པོ་འདི་རིགས་ཀྱི་ཁྲོད་ནས་རོགས་པ་བྱས་པ་ཡིན་ན་འདི་བར་གནས་བསྡད་ཀྱི་ཡོད་རེད་དང་རོགས་པ་དངོས་སུ་བྱེད་ཀྱི་ཡོད་རེད་ཟེར་ཙམ་པ་དེ་རོགས་པ་དངོས་སུ་བྱེད་ཀྱི་ཡོད་པ་རེད་མ་གཏོགས་བར་གནས་བསྡད་པའི་གི་གནད་དོན་ཅིག་མིན་པ་དེ་རྒྱུ་མཚན་དང་གནས་ལུགས་ག་བར་ལྟ་བ་ཡིན་ན་ཤེས་ཐུབ་རྒྱུ་འདྲ་ཅིག་རང་བཞིན་ཆགས་བསྡད་པ། དེ་ཙམ་པ་ད་དེ་འདྲའི་སོང་བ་ཡིན་ན་མི་གི་བཟང་ཕྱོགས་ཀྱི་ཆ་ནས་བཤད་ན་རེད། བར་གནས་སྡོད་རྒྱུ་གི་ཆ་ནས་བཤད་ན་རེད། གང་ཅིག་ཐ་ནི་འགལ་བ་གི་གནད་དོན་ཅིག་རང་བཞིན་གྱི་ཆགས་ཡོང་གི་ཡོད་རེད་ཟེར་ནས་མི་བཤད་པ་ཡིན་ན་མི་འགྲིག་གི་མེད་བསྡད་པ་དེ་ཚན་རིག་རྗེས་མཐུན་གྱི་ཐོག་ནས་བཤད་པ་ཡིན་ན་རེད་ད། དེ་ཙམ་མ་ཟད་པའི་གི་འཛམ་བུ་གླིང་ནང་ལ་ད་ཆི་ཟེར་གི་རུ་ཅིག་དམག་འཁྲུག་དང་བཙན་འཛུལ་དེ་འདྲ་མང་པོ་ཅིག་བྱུང་ཟེར། དཔེ་ཡག་ཤོས་དེ་ང་ཚོ་བོད་ལ་ཆ་མཚོན་པ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཙན་འཛུལ་བྱས་ནས་ད་ལྟ་བར་དུ་ང་ཚོ་གི་རང་བཙན་འཕྲོག་བདག་དབང་བཟུང་། ད་བཙན་བཟུང་བྱས་བསྡད་པའི་བཙན་གནོན་བྱས་བསྡད་པའི་དེ་འདྲ་གི་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ལ་ཡིན་ན་འཛམ་གླིང་རྒྱལ་སྤྱི་ནང་ལོགས་ནས་ཅིག་ཁྲིམས་ཆད་བཟོ་རྒྱུ་དང་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཐོག་ལ་ཉེས་ཆད་རྒྱག་རྒྱུ་གི་གནད་དོན་མང་པོ་ཡོང་གི་དེ་དེ་ཚོ་གི་ཤུགས་རྐྱེན་ད་དེ་འདྲ་གི་ཆེན་པོ་སྤྲད་མི་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་བོད་ནང་གི་གནད་དོན་དེ་ཚོ་ཇེ་སྡུག་ཇེ་ངན་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་རེད། དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བོད་ཐོག་འཛིན་པའི་གི་སྲིད་ཇུས་དེ་ཚོ་ནི་རྦད་དེ་ཁོ་རང་སྟོབས་ཤུགས་ཇེ་ཆེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཚོ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་ཙམ་པ། འདི་ལྟ་བུ་གི་ད་རྒྱལ་ཁབ་མང་པོ་གི་གནོན་ཤུགས་སྤྲད་ནས་དེ་གི་ཐོག་ལ་རྒྱལ་ཁབ་གཞན་པ་དེ་ཚོ་རྒྱབ་སྐྱོར་བྱས་ནས་གནོན་ཤུགས་སྤྲད་པ་ཡིན་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཡང་འཛམ་བུ་གླིང་ནང་ལོགས་ཡོད་པའི་གི་རྒྱལ་ཁབ་ཅིག་ཡིན་དུས་རྒྱ་ཁོ་རང་ཚོ་གི་སྟོབས་ཤུགས་ག་འདྲ་ཡིན་ན་འདི་འཛམ་གླིང་གི་རྒྱལ་ཁབ་གཞན་པ་ལས་བརྟེན་དུ་ཡོད་རེད་བ་མ་གཏོགས་པའི་ཁོ་རང་ཚོ་ཁེར་རྐྱང་གི་ཐོག་ནས་ཡོང་བསྡད་པ་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། དེ་མི་ཆགས་ཚར་དུས་འདི་ལྟ་བུ་གི་རྒྱལ་ཁབ་ཚང་མ་གི་ཅིག་དངོས་གནས་དྲང་གནས་ཀྱི་ཁ་ཚིག་ཚིག་གནས་ཀྱི་ཐོག་ནས་ཨ་ནི་བོད་ཀྱི་གནད་དོན་འདི་འདྲ་ལ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་བསམ་བློ་གཏོང་ཅིག་གནོན་ཤུགས་སྤྲད་རྒྱུ་དང་འདི་འདྲ་བྱས་པ་ཡིན་ན། བརྒྱ་ཆ་100ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཨ་ནི་ཅིག་གཡོ་འགུལ་ཐེབས་ཐུབ་ཡ་ཅིག་བཟོ་ཐུབ་རྒྱུ་གནོན་ཤུགས་སྤྲད་ཐུབ་རྒྱུ་དེ་འདྲ་གི་ཡོད་བསྡད་པ་རེད། ཡིན་པ་ཡིན་ནའི་ཐབས་སྐྱོ་བ་ཅིག་ལ་དེ་འདྲ་མེད་པ་རྒྱལ་ཁབ་སོ་སོ་གི་ཁེ་ཕན་ལ་བལྟས་ནས་མ་གཏོགས་ཨ་ནི་བོད་མི་དང་དེ་བཞིན་གྱི་གྲངས་ཉུང་མི་རིགས་མང་པོ་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་བཙན་བཟུང་དང་བཙན་གནོན་འོག་མྱངས་བསྡད་པ་དེ་ཚོ་ལ་ཁ་ཞེ་གཉིས་མེད་ཀྱི་རྒྱབ་རྩ་མེད་པའི་གི་རྒྱུ་མཚན་དང་། བྱེད་མི་ཕོད་པ་ཁོ་རང་ཚོ་ཁེ་ཕན་མང་པོར་བལྟས་ནས་དེ་འདྲ་ཡིན་པའི་གི་རྒྱུ་མཚན་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ད་ཤུགས་རྐྱེན་ཆེ་དྲགས། དེའི་གི་ཨ་ནི་གནོན་ཤུགས་སྤྲད་མི་ཐུབ་པ་གི་གནད་དོན་ཆགས་ནས་ད་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་ཡོད་རེད་བ། འོ་དེ་དང་གཅིག་པ་གཅིག་རྐྱང་ད་ར་ཤི་ཡ་ལ་འདི་ལྟ་བུ་གི་གནོན་ཤུགས་ཅིག་སྤྲད་ཐུབ་པ་ཡིན་ན་འདི་གི་ཧ་ཅང་གི་ཕན་ཐོགས་ཆེན་པོ་ཡིན་པ་ཡིན་ནའི་ད་གནོན་ཤུགས་སྤྲད་ཐུབ་ཡ་འདི་ནི་ཨ་ནི་རོགས་པ་བྱས་ནས་ཁོ་འདི་འདྲ་བྱས་པ་ཡིན་ན་ཨ་ནི་ར་ཤི་ཡ་ལ་ད་གནོན་ཤུགས་དེ་སྤྲད་མི་ཐུབ་པ་ཆགས་ནས་དེ་ནི་དམག་འཁྲུག་དེ་ཇེ་ཆེར་འགྲོ་རྒྱུ་གི་གནད་དོན་རང་བཞིན་ཆགས་འོང་དུས་འདི་ཚོ་གང་ཅིག་གི་ཐོག་ནས་བལྟས་པ་ཡིན་ན། གནད་དོན་ཆགས་པ་མ་ཟད་འཛམ་བུ་གླིང་ནང་ལོགས་ཡིན་ན་གནད་དོན་དེ་ཚོ་གི་རིགས་དཔེ་གསོན་ཤོས་དེ་ད་རུང་ཡིན་ན་ཡོད་བསྡད་པ་དེ་ དཔེ་ཡག་ཤོས་ནང་ནས་གཅིག་དེ་ང་ཚོ་བོད་ཀྱི་གནད་དོན་དེ་ཚོ་རེད་བསྡད་པ་དེ། དེ་འདྲ་ཅིག་ཡིན་དུས་འདི་ཚོ་གི་ཐོག་ནས་བཤད་པ་ཡིན་ན་ཨ་ནི་རང་བཞིན་གྱི་ཆི་ཟེར་གི་རེད་གོ་ཅིག་བར་གནས་ཅིག་མ་ཡིན་པ་བཟང་ཤོས་ཀྱི་ཆ་ནས་འགྲིག་གི་མེད་པ། ཡ་དེ་ནས་བཙན་པོ་ལ་འབྱོར་ཕྱུག་དང་ཉམ་ཆུང་ལ་ཐུབ་ཚོད་ཟེར་ན་མི་འདུག་དེ་ཚོ་གི་རང་བཞིན་གྱི་གནད་དོན་འདྲ་ཅིག་ཆགས་བསྡད་ཟེར་ན་མི་འགྲིག་གི་མེད་བསྡད་པའི་གང་ལྟར་དེ་འདྲ་གི་གནས་ཚུལ་ཅིག་བཤད་རྒྱུ་ཡོད་པ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་ནས་དེ་འདྲའི་རྗེས་ཕྱོགས་གནས་ཚུལ་སུ་ལ་ང་ཚོ་མཉམ་ད་ལྟ་ཡང་ལོག་བྱུང་རྒྱུ་དང་ནས་གསར་པ་ཤེས་རྒྱུ་རེད་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།